want? How many kids you want? How many kids do I want? ལབ་ཅག་ང་ད། Light, camera, action. Welcome to It's Easy Q&A vlog. Q&A ལས་ར་ཧ་ལས་དང་ Q&A རེད། Q&A ར། Q&A vlog ར། ཨ་ནི་ད་རིང་གི་ངེད་ཀྱི་ཆེ་ནལ་འདི་ནང་ལོགས་ལ་ཨ་ནི་ཡུ་ཊུབ་པར་སྐད་གྲགས་ཚ་བོ་ཀ་པལ་སྐད་གྲགས་ཚ་བོ་གཉིས་ད་ང་རང་སྐད་གྲགས་ཚ་བོ་ན་ཁྱེད་ཚོ་ཡིས་ད་མཐོང་གི་ཡོད་ན་ཧ་གོ་མ་སོང་། ད་ང་རང་མཐོང་གི་འདུག་ཡ། འོ་ཅི་ནི་ཨ་ནི་ང་རང་གི་བསམ་ཚུལ་འདི་ཤེས་ཡོད། ང་རང་གི་ཆེ་ནལ་ར་འོ་ཅི་ནི་ར། ཨ་ནི་སྐད་གྲགས་ཚ་བོ་གཉིས་བུ་ཆུང་ནུ་དང་ཨ་པད་མ་གཉིས། ཨ་ནི་ཁོ་རང་ཚོ་གི་ཆེ་ནལ་ད་རང་ཚོ་སབ་སི་ཀ་རའིབ་བྱས་ཡོད་ཤག་ར། ཡ་བྱས་མེད་ན་ཨ་ནི་བྱེད་རོགས་གྱིས། ཧ་གོ་སོང་། ངེད་ཀྱི་ལིང་འདི་ཌི་སི་ཀི་རིབ་ཤན་ནང་བཞག་འོ། བུ་ཆུང་ནུ་ལ་ནི་བྱས་ཡོད་རེད། ད་ང་ད་རིང་ཁོ་རང་ཚོ་ལ་Q&A ཀོ་ཤན་ཨིན་ཊ་རེ་སི་ཊིང་ཚ་བོ་ཚ་བོ་ཡོད་ད་ར། ཨ་ནི་ལ་ཚང་མཐའ་མ་བར་དུ་ལྟ་རོགས་གྱིས་ར། ད་ཆང་ས་འདི་རྒྱག་གི་རེད་འགྲོ་ད། कुछ भी, कुछ भी। བུ་ག་ཚོད་སྐྱེས་རེད་འགྲོ་ད། ཨ་ནི་འདི་ག་ལ་ད་ནས་མང་པོ་ཡོད་རེད། Lots of more to come ར། ཨ་ནི་དཔེ་མང་པོ་ཡོད་རེད་ར། Stay tuned ལ་ར། ད་དང་ཤོས་ལ་ད། ཨ་ནི། དྲི་བ་ག་རེ་དང་པོ་དེ། ཨ་ནི་གཡུ་སྒྲོན་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་ཨ་ནི་ང་རང་གི་ཐོག་ནས་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ཨ་ནི་མོ་རང་ཐུགས་རྗེ་གནང་ལབ་ཡིན། ད་མོ་རང་གིས་ང་ཚོའི་གི་ང་རང་གཉིས་ལ་མོ་བརྙན་ཐུང་ནང་སྐད་བཏང་བ་དེ་ཐུགས་རྗེ་གནང་ལབ་ཡིན། ང་རང་བྷི་ལེ་སི་ཡིན་ར། ཨ་ནི་བི་ཌིའོ་དེ་ཡག་པོ་ཡོང་བའི་ད་རེ་བ་བྱེད་ཀྱི་ཡོད། ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ཚང་མ་མུ་མཐུད་ནས་གཟིགས་རོགས་གནང་ལབ་ཞུ་ཡིན། ཚང་མ་ལ་ད་གཡུ་སྒྲོན་གྱི་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་པད་མ་ང་གཉིས་ངོས་ནས་ཚང་མ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་མང་པོ་ཆགས་སོང་། ང་ཚོ་འགོ་བཙུགས་ཡ་ཡིན་ར། དང་པོ་ངེད་ལ། དང་པོ་ངེད་ལ་ཨིན་ཊྲོ་པར་ཊི་དང་ཤོས་ཨིན་ཊྲོ་ཌག་ཤན་ར། ཨིན་ཊྲོ་ཌག་ཤན་ད་རྒྱ་བོད་ན་ད་ལྟ་ཨོལ་རེ་ཌི་ཆགས་ས། ད་ང་ཚོ་ཨིན་ཊྲོ་ཌག་ཤན་དང་པོ་ངེད་ལ་བཤད་ན་མ་ཚད་ཨིན་ཊྲོ་ཌག་ཤན་ར། དང་པོ་ངེད་ལ། ཨ་ནི་དང་པོ་ངེད་ལ་ཨིན་ཊྲོ་ཌག་ཤན་བྱེད་པ་ན་ངའི་མིང་ད་སྤྱིར་བཏང་ནས་བུ་ཆུང་ནོར་བུ་ལབ་པ་ར། ངེད་ཀྱི་ད་ཨིན་སི་ཊ་ཁ་ལ་ཡུ་ཊུབ་ཆེ་ནལ་ནས་ད་བུ་ཆུང་ནོར་བུ་ལབ་པ་རེད། ངའི་དངོས་གནས་མིང་ནི་ཁ་ལ་ནོར་བུ་དོན་གྲུབ་རེད། ཨ་ནི་ད་ང་རང་སློབ་སྦྱོང་བྱེད་ས་དེ་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་བྱས་ར། འོ་དེ་འདྲ་རོ་ཅི་རེད། ང་རང་མིང་ལ་པད་མ་སྒྲོལ་མ་རེད། མང་ཆེ་ང་ལ་པད་མ་ལབ་རེད། ཨ་ནི་ང་རང་ང་ཡི་སློབ་སྦྱོང་བྱེད་ས་མ་སུ་རི་རང་རེད། ང་ད་རཱཇ་པུར་ནས་རེད་ཡ། ཨ་ནི་ཕྱི་ལ་མ་སུ་རི་འགྲོ་རྒྱུ་རེད། ཨ་འདྲ་ཞིག་རེད། Okay, next question. དྲི་བ་གཉིས་པ། When did you guys meet? ད་འདི་དྲི་བ་དེ་ཚོ་ངའི་ལེབ་ཊོབ་ནང་ཡོད་རེད། ད་ལེབ་ཊོབ་ཡང་མེག་བུག་འགྲོ་མ་རེད། ད་ང་ཚོ་ཡང་ཨེག་སི་པེག་ཨེག་སེ་སི་རེད། ད་ཡང་ཉམ་ཐག་ར་ཧོ་ཡ་ཡང་མེག་བུག་ད་དེ་ཡིན་ན་དེ་འགྲོ་ལེབ་ཊོབ་མ་རེད། ཉེ་ཙ་ཡིན་ད་ཉེ་ཙ་ཉེ་ཙ་ཡིན། ཨ་ནི་ཡ་དྲི་བ་གཉིས་པ་དེ་ཡ། When did you guys meet? ད་ག་དུས་ཐུག་རེད། ག་དུས་ཐུག་རེད་ཟེར་ར། ག་དུས་ཕར་སི་ཊི་ཊའིམ་ཐུག་རེད་ལ་རེད། འབྲེལ་བ་བྱུང་རེད་ལ། ད་ག་རེ་ཡིན་ནའི་ཚང་མ་ད་མཉམ་དུ་སླེབས་ཀྱི་ཡོད་རེད། ད་དྲི་བ་ཨིན་ཀླུ་ཌི་ཚང་མ་མཉམ་དུ་ཡོད་རེད། དྲི་བ། འདི་ད་ང་ཚོ་2017ལ་རེད་ར། 2017གྱི་སྤྱི་ཟླ་6པ་ནང་རེད། ད་གི་ཤེས་དགོས། སོ་ཤལ་མི་ཌི་ཡ་ནས་ཐུག་གི་ཡོད་རེད། ཨིན་སི་ཊ་གྷ་རམ་ནས། ཨ་རེ་ར་རེད། ཨོ་དེ་ད་དེ་འདྲ་རོ་རེད། ཨ་ནི་ཐུག་ཡས་དངོས་གནས་ཐུག་ཡས་དེ་ག་དུས་ཐུག་རེད། སྤྱི་ཟླ་2018ལ། 2018ལ་ཨ་ནི་ང་ཚོ་གི་ཐུག་རྒྱུ་རེད། པད་མ་ང་ལ་རེ་ལ་སི་ཊེ་ཤན་ལ་ལེན་ག་སླེབས་རེད་ལེ། ཨ་ཡོ་རི་སིབ་བྱེད་ག་སླེབས་ 2017ལ་ང་ཚོ་འབྲེལ་བ་ཆགས་རེད། ཨ་ནི་18ལ་ཐུག་རེད། ད་ལྟ་བར་དུ་ཡོང་གི་རེད། ད་ལྟ་འདི་ལས་མང་ཟབ་ཞིང་རྒྱས་པ་ཧ་གོ་ངེས་ཤིག་ན་ཁོང་ཚོ་གི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད། ཨ་ནི་འདི་ནང་ལོགས་ལ་ཨ་ནི་ག་རེ་འདི་ཚང་མ་འགྲེལ་བཤད་བྲིས་ཡོད་རེད། How we met ལབ་དེ་ཡོད་རེད། How say ད། Stay tuned for the next question ར། ཨ་ནི་ནེག་སི་ཊི་དྲི་བ་གཉིས་པ་འདི། Who initiated first? དང་ initiated means ད་དང་པོ་ངེད་ལ་ཨེ་པྲོ་ཆི་སུ་ཡིས་བྱས་རེད་ལ། First approach. ད་ངས་ལབ་པ་ར་དང་པོ་ཨེ་པྲོ་ཆི་བྱེད་མཁན་དེ་ང་རེད། ག་འདྲ་བྱས་ན་དང་པོ་ངས་ཡིན་པད་མ་དང་པོ་ཐུག་ཡ་དེ་ག་པར་ཐུག་ན་ཨིན་སི་ཊ་གྷ་རམ་ལ་ཐུག་རེད་ཡ། ཨིན་སི་ཊ་གྷ་རམ་གྱི་ལའིབ་སེ་ཤན་དེ་གི་དེ་ནང་ཐུག་རེད། མོ་རང་དང་མོ་རང་གྲོགས་མོ་ཐུག་རེད་ཡ། ཨ་ནི་ང་ནང་བ་འགྲོ་རེད། ཨ་ནི་པད་མ་ལ་ངས་ག་ལབ་པ་རེད་ན། ཨ་ནི་དང་པོ་དེ་སྐད་ཆ་བཤད་ད་གྲོགས་པོ་རོ་སྐད་ཆ་བཤད་བྱས། ཨ་ནི་རྗེས་ལ་ངས་ཀྱི་པྲོ་པོ་སི་བྱས་ཨེ་པྲེ་ཤི་ཨེ་ནི་ཤི་ཨེ་ནི་ཤི་ཨེཊ་བྱས་ཡིན་ལབ་བྱས། ཕར་སི་ཊི་ཀིག་དེ་ཅོ་ཅོ་ཡིས་བྱས་ཡིན་ལབ་ཟེར་ར། རེད། ཨོ་ཁེ། ད་ནེག་སི་ཊི་དྲི་བ་ཡང་པ་རའི་ཝེ་ཊི་མང་དྲགས་ན་ཡག་པོ་ཡོད་མ་རེད། ཡང་ནེག་སི་ཊི་མ་བ་བ་ལ་ཡོད་རེད། ད་ཡང་དྲི་བ་འོ་འདི་ཚོ་ཡང་སྤུ་གུ་ག་ཚོད་ཆགས་ཀྱི་རེད། ག་ཚོད་བཟོས་ཡིན། ཆང་ས་འདི་ཡང་ལ་སི་ཊི་ལ་སི་ཊི་བར་དུ་སྟབས་མ་བདེ་ཡ། ད་ནེག་སི་ཊི་དྲི་བ་གསུམ་པ་འདི་གསུམ་པ་མ་ཚ་ས། དྲི་བ་བཞི་པ་འདི་ག་རེ་ལབ་ན། When did you start your YouTube channel? ཡུ་ཊུབ་ཆེ་ནལ་ག་དུས་འགོ་བཙུགས་ཡིན། སྤྱིར་བཏང་དངོས་གནས་བྱས་ན་ཡུ་ཊུབ་ཆེ་ནལ་འདི་ང་ལ་སྔོན་མ་ནས་ཡོད་ད་ར། ངས་སྔོན་མ་དེ་བ་དང་པོ་དེ་བ་ད་ཟེར་མི་འདུག་ད་ཚུགས་པ་རུ་གཞས་རུ་བླུགས་ཤག་གཞས་རུ་བླུགས་ཤག་རེད་ར། ཡིན་ན་ཡང་ད་དངོས་གནས་ཨི་ནི་ཤི་ཨེཊ་དུས་ཚོད་དངོས་གནས་སི་ཊར་ཊི་བྱས་དེ་ག་དུས་ན་ནི་ཡིན་དུ། 19ནས་19ནས་འགོ་བཙུགས་རེད། ད་ཡིན་ན་ཡང་དངོས་གནས་ད་ག་ལ་འགོ་བཙུགས་ཡས་དེ་2020ལོག་ཌའུན་ནས་འགོ་བཙུགས་དེ་རེད། ཨ་འདི་འདྲ་བ་བྱས་དེ་ནས་མ་ཨ་ནི་སི་རི་ཡས་འགྲོ་རེད་ཡ། ཨ་ནི་ག་ལེ་ག་ལེ་ང་པད་མ་ལ་ཡིན་པད་མ་ཡིན། དང་པོ་ཁོ་རང་གཅིག་པོ་སློབ་ཚན་ང་ད་ཞེ་དྲག་འཛུལ་གྱི་མེད་ཡ། ཀེམ་ར་ཤའི་འགྲོ་ཡ། ཨ་ནི་ག་ལེ་ག་ལེ་ད་ལོག་ཌའུན་སྐོར་བྱས་མི་འདུག་ཨ་ནང་ལ་འཛུལ་ནས་བསྡད་དུས་སྐབས་སུ་ཨ་ནི་སོ་སོའི་འདི་འདོད་པ་ལས་ཀྱི་ཨ་ནི་ཀེམ་ར་ལ་འཛུལ་ཡས་འགོ་ཚུགས་པ་རེད། ང་ཉི་མ་ལོག་ཌའུན་མ་ཆགས་ཡིན་ཁོ་རང་གཉིས་ཀྱི་གཏམ་བརྗོད་ཡོད་གཏམ་བརྗོད་ཅིག་འདུག་འོ་དེ་ལྟ་ཡིན་ང་ཡ། ཨ་ནི་ནེག་སི་དྲི་བ། What inspire ད་མིན་ཆུ་འཐུང་ལ། Break, break, break. དྲི་བ་ལ་ལ་ཟེར་ཡ། What inspire you to become a YouTuber ལབ་ཤི་ད་ཡུ་ཊུབ་པར་ཆགས་ཀྱི་ད་ཁྱེད་རང་གི་ what inspire ག་རེ་ལ་ལྟ་ནས་ཆགས་སོང་ད་ཨིན་སི་པ་ཡར་ལབ་ན་ང་ཚོ་དང་ག་རེ་རེད། འདི་འགྲོ་ད་སེམས་ཤུགས་འགྲོ་ད་ཅིག་ཡོད་ར། དོ་སྣང་ལས། དོ་སྣང་ལས་དོ་སྣང་མང་ད་དོ་སྣང་ད་ཡོད་ཤག་ར་ཡ། དོ་སྣང་མང་ལས་དེ་ངས་ཅི་སྤྱིར་བཏང་ག་ལབ་ན། ང་དངོས་གནས་བྱས་ན་ཡང་ག་ཡིན་ན་པར་རྒྱབ་པའི་དགའ་བོ་ཡོད། པར་དང་ཕོ་ཊོ་ད་པར་རྒྱབ་པའི་མི་ཚེ་དགའ་བོ་ཡོད། ང་ཉི་མ་ཨོ་རི་ས་ལ་གཞིས་ཆགས་ལས་ཁུངས་ལས་ཀ་བྱེད་པའི་སྐབས་ལ་ད་པར་རྒྱག་གི་ཡོད་ར། པར་ཚང་མ་ངས་རྒྱག་ཡོད་ཨ་ཡ། པར་ཨུ་ཚུགས་རྒྱག་ནས་ངས་རྒྱག་ཡོད། པར་ག་བ་ག་ས་རྒྱག་པར་རྒྱག་འདོད་པ་དཔེ་ཡོད་ཡ། ཡུ་ཊུབ་རྒྱག་ད་པར་རྒྱག་ཡ་ཆེ། ཨ་ནི་རྗེས་ལ་མ་གཞིས་ཆགས་ལས་ཁུངས་སོ་རི་བེལ་ཀུ་པི་ལ་ལས་ཀ་བྱས་འགོ་ཚུགས་ར། ཨ་ནི་ང་རང་ཚོ་གྲོགས་པོ་ཅིག་ཡོད་ཀ་ལིག་ཅིག་ལྷ་མོ་སྐྱིད་ལས། ལྷ་མོ་སྐྱིད་ཁྱེད་ཚོ་ཧ་གོ་གི་རེད། ལྷ་མོ་སྐྱིད་ད། ཡུ་ཊུབ་པར་རེད་མོ་རང་། ཡུ་ཊུབ་པར་རེད་མོ་རང་། ཡུ་ཊུབ་པར་རེད། ལྷ་མོ་སྐྱིད་ལས་ད། ཨ་ནི་མོ་ལ་ལྟ་ནས་ཡང་ངས་ཁ་ལ་བ་རེད། མོ་ལ་ལྟ་ར་མོ་ཡི་སྙིང་རྗེ་མོ་བཟོས་ད་བཟོ་སྟངས་སྙིང་རྗེ་མོ་བཟོས། ཨ་ནི་འོ་དེ་ནས་ལྟ་ནས་ང་རང་གིས་ནི་བཟོ་ཡ་འགོ་ཚུགས་ཡིན་པ་ཡ། མོ་རང་གིས་ནི་ང་ཚོ་ལ་ལབ་རྒྱུ་རེད། འདི་བཟོས་ན་ཡག་པོ་ཡོད་རེད་ལབ་ཡོད་རེད། འགོ་ཚུགས་ར། ཨ་ནི་འོ་དེ་བཟོས་ནས་ག་ལེ་ག་ལེ་ཨ་ནི་ང་ཚོ་ནི། ཡུ་ཊུབ་ལྟ་ཡ་འགོ་ཚུགས། ཡུ་ཊུབ་ནང་ལོགས་ལ་ཨ་ནི་ཁོ་རང་གིས་དང་པོ་ཡུ་ཊུབ་ང་ཚོ་འཆམ་འཆམ་འགྲོ་རྒྱུ་རེད། མང་ཆེ་ཁོ་རང་གིས་ལྟ་རེད། དེ་ནང་ད་ང་ཞེ་དྲག་བྱེད་ཀྱི་མེད་ར། ཚང་མ་སྐད་ཆ་ངོ་མ་ཁོ་རང་བཤད་རྒྱུ་ཡང་ཡང་ཡོད་རེད་ཡ། ཨ་ནི་དེ་རྗེས་ནས་ག་ལེ་ག་ལེ་ཨ་ནི་ང་ཚོ་གི་ལོག་ཌའུན་བར་ལ་ཨ་ནི་བྱེད་འགོ་ཚུགས་ཤག་ཨ་ནི་ thanks to ལྷ་མོ་སྐྱིད་ལགས། ཨ་ནི་ shout out to you. ད་ང་ཚོ་གི་ནེག་སི་དེ་ག་ལབ་ན། ད་ངས་ཞིག་ཡང་ལེབ་ཊོབ་འདི་པེག་དེ་ཚང་མ་ཆགས་ཡོད་ད་ཡ། ནེག་སི་དེ་དྲི་བ་དེ། What do you do for the living ལབ་ཤག What do you do for the living? ད་རང་ཨིན་སྐད་ཐོག་བོད་པའི་ཐོག་ལབ་ན། ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད། འཚོ་གནས་ག་རེ་ཡིན་པས། འཚོ་གནས་ག་རེ་ཡིན་པས། པད་མ་ང་གཉིས་ཀ་ནི་འདི་རེད། དང་པོ་ང་ལབ་ར། ང་སྤྱིར་བཏང་དགེ་རྒན་སློབ་གྲྭའི་དགེ་རྒན་ PRT English འགྲོ་བྱེད་ཡིན་པ། སློབ་སྦྱོང་དགེ་རྒན་བྱེད་ཡིན་ར། ཨ་ནི་ད་དགོན་པ་ལ་ད་ལྟ་ང་ཚོ་དགེ་རྒན་བྱེད་ཡིན་བསྡད་དེ་ཡོད་ར། ཨ་ནི་པད་མ་འདྲ་བོ་ཆ་བཞག་ན་སྔོན་མ་དང་པོ་འདི་རེད། ག་ལབ་རེད། རྒྱ་གར་གྱི་ག་རེ། BPO ལ་ལས་ཀ BPO ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་རྗེས་ལ་ཨ་ནི་ག་ལེ་ག་ལེ། རྗེས་ནས་ཁོ་མར་སྤོས། ཨོ་རི་ས་ནས་མར་སྤོས་ཏེ་ང་ཡང་མར་སྤོས་བྱས་མ། ཨ་ནི་སེ་ར་ལ་མཉམ་དུ་ལས་ཀ་བྱེད་ཀྱི་ཡོད། དགོན་པ་ལ་མཉམ་དུ་དགེ་རྒན་བྱེད་ཀྱི་ཡོད། ཨ་ནི་བརྙན་ཐུང་འདི་ཨ་ནི་གཟིགས་མཁན་གྲོགས་ཡོད་ན་ང་ཚོ་ངེད་ཀྱི་བརྙན་ཐུང་ནང་ཡོད་རེད། Okay, next question number བདུན་པ། How do you guys manage your work? ལས་ཀ་ག་འདྲས་ manage yours and your YouTube channel at the same time and you ད་ར་ད་ལས་ཀ་ཡི་བྱེད་ཀྱི་ཡོད་རེད། YouTube channel ཡི་བྱེད་ཀྱི་ཡོད་རེད། ག་འདྲས་ manage བྱེད་ཡོད། ད་ཡུ་ཊུབ་ནང་ལོགས་ད་ང་ཚོ་ད་སྤྱིར་བཏང་གི་ལོག་ཌའུན་ཆགས་ནས་འགོ་བཙུགས་ར་ཡ། ཆགས་ནས་འགོ་བཙུགས་དུས་ང་ཚོ་འཛིན་གྲྭ་དེ་ཏིས་ཉུང་ཉུང་ཚོགས་ཡ་བྱས། ཨ་ནི་ནམ་རྒྱུན་ནང་བཞིན་མེད་པ་བྱས། ད་ཆུ་ཚོད་4འི་ཆུ་ཚོད་9། ཨ་ནི་དགོང་ཆུ་ཚོད་4པ་བར་ཚོགས། འོ་དེ་མེད་པ་ཡོད་མ་ར། པེ་རི་ཡོཌ་གཉིས་གཉིས་ཙམ་ཚོགས་རེད། འོ་དེ་ད་ཨ་ནི་ཡུ་ཊུབ་ཨེ་ཌིཊ་བྱས་ཚང་མ་ཁོ་རང་རང་བྱེད་དགོས་རེད་ཡ། ཡུ་ཊུབ་རྒྱག་ནི་ཚང་མ་ཨ་ནི། ད་ཆ་འགྲིག་འགྲོ་འདུག་ར། ད་ལོག་ཌའུན་བར་ད་འགྲིག་འགྲོ་འདུག་ད་ལོག་ཌའུན་བར་ད་འགྲིག་འགྲོ་འདུག་ག་ན་ཇི་ལྟར་ང་ཚོ་འཛིན་གྲྭ་ཚོགས་ཡ་ཡོད་མ་རེད། ང་ཚོ་འདི་ག་ལ་དམའ་རིམ་ག་རེ་པི་རའི་མ་རི་སེ་ཤན་འགྲོ་ར། དམའ་རིམ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ། LKG ནས་ལྔ་པ་བར་དུ་ལ། ལྔ་པ་སོ་རི་བཞི་པ་བར་དུ་ལ་ཡོད། འཛིན་གྲྭ་ཡོད་མ་རེད། ཁེ་པོ་ཆུ་ཡོད་མ་རེད། ད་འཛིན་གྲྭ་ལྔ་པ་ཡན་ཆད་ནི་རྒན་པ་ཚོ་རྒན་ལགས་ཁོང་ཚོ་གིས་བསླབ་ཀྱི་ཡོད་རེད། ཨོན་ལའིན་བརྒྱུད་ནས་བསླབ་ཀྱི་ཡོད་རེད། ང་ཚོ་ད་ལྟ་ཁེ་ཡོད་མ་རེད། སོ་ང་ཚོ་ལ་དུས་ཚོད་སྟོང་པ་མང་པོ་ལྷག་ཡོད་རེད། དེ་ན་ཨ་ནི་དུས་ཚོད་སྟོང་པ་དེ་འདུག་སེ་བསྡད་ན་ར། ཨ་ནི་ཉོབ་ཏོ་ཆགས། འཕྲོ་བརླག་བཏང་ན་ཆོ་མི་འདུག་ཨ་ནི་སོ་ང་ཚོ་གི་ཨ་ནི་ཡུ་ཊུབ་དེ་འདུག་བྱས་ནས་ཡོད་ད། ཁ་ར་བ་མེ་ནེ་ཇི་བྱེད་ཐུབ་འདུག་ར། རུམ་ཆུང་ཆུང་དེ་ན་གཏམ་རྒྱུད་དང་འཁྲབ་བྱས། ཨ་ནི་ཁྱེད་རང་ཚོ་ལ་ཨེན་ཊར་ཊེན་བྱེད། དགའ་བོ་བཟོས་སྐྱིད་པོ་བཟོས་བྱས་ནས་འདུག་བྱས་ད། མེ་ནེ་ཇི་ད་ མེ་ནེ་ཇི་བྱེད་འགྲིག་འདུག་ད་ང་འགྲོ་ར་ཨེ་ཌིཊ་ཚང་མ་པར་རྒྱག་མཁན་ངས་རྒྱག་ཨེ་ཌིཊ་ཚང་མ་ངས་བྱེད། པད་མ་འགྲོ་ཡིན་ན་ཁ་ཆེ་བོ་རེད་ན་པད་མ་ང་ལ་ཁ་ཆེ་བོ་ན། ཨ་ནི་ཨི་མོ་ཤི་ན་ལི་ཡིན་ན་རེད། ག་རེ་ན་སཔོར་ཊི་བྱེད་དགོས་རེད་ཡ། ཨི་མོ་ཤི་ན་ལི་དང་མེན་ཊ་ལི་དང་མེན་ཊ་ལི་དང་ཨི་མོ་ཤི་ན་ལི་གཉིས་ཀ་མོ་གིས་སཔོར་ཊི་བྱེད་དགོས་རེད། ཨ་ནི། ཌའི་རེག་ཤན་བྱེད་ར། ཌའི་རེག་ཤན་ཚང་མ་མོས་བྱེད་དགོས་རེད་ཡ། འདུག་བྱེད་འདུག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 ་བྱེད་ལབ་དང་མོས་བྱེད་དགོས་རེད་ཡ། སོ་ང་གཉིས་ལ་འདུག་བྱེད་ནས་ནི་སཔོར་ཊི་འདུག་ག་ལ་བ་རེད། ང་ཚོ་གཉིས་ལ་འདུག་བྱེད་ནས་མེ་ནེ་ཇི་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་གལ་སྲིད་སློབ་གྲྭ་ཚོགས་རོགས་བྱས་པ་ན་ཡང་ཕུལ་ཊའིམ་ད་ཊའིཊ་ཆགས་ན་ཡང་མཚམས་ད་ཊའིཊ་ཆགས་ཀྱི་རེད་བ། ཁོ་ར་དུས་ཚོད་སྟོང་པ་མ་རག་བྱས་ན་ནི། བདུན་ཕྲག་གཅིག་ནང་བརྙན་ཐུང་གཅིག་གཉིས་སྤེལ་སྲིད་པ་རེད། གཞན་པ་ཡིན་ན་ཉི་མ་རེ་རེ་གཉིས་གཉིས་ལ་ཐོན་འགྲོ་གི་ར། སོ་དེ་དུས་ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བཟོས་ནས། ཨ་ནི་བསམ་ཤེས་བྱེད་རོགས་དང་ལ་སོ་དེ་དུས་ཡ། ཆུང་ཆུང་དུ་ཁོང་ཚོ་གི་བི་ཌི་ཡོ་ང་ད་སྔོན་མ་ནས་ལྟ་ཡོད་ཡ། སྔོན་མ་ང་དང་ཤོས་ཁ་ལ་ལོ་ང་རང་ཡུ་ཊུབ་ཆེ་ནལ་མེད་དུས་ཉིན་ལྟ་ཡོད་ཡ། ཨ་ནི་འོ་ཆེ་ནི་ཨ་ནི་བིག་ཕེན་ཡིན་ཡ་ཅེ། Thank you. Thank you. ཨ་ནི་གཞན་པ། དྲི་བ་གཞན་པ་ལ་ཨ་ནི་དེ་དྲི་བ་གཞན་པ་ཡོད་དེ་དང་པོ་ཡིན་ན་ཨ་ནི་ཡུ་ཊུབ་པར་སི་ཛིལ་གཅིག་ལས་ཡོད་ཡ། འདི་ཚོ་རྗེས་ལ་ཞོག་ར་ཨོ་ཁེ། ད་ནེག་སི་དྲི་བ། ནེག་སི་དྲི་བ་དེ་བསྐུར་བ་མ་བསྐུར་བ་ལ་ཞོག་ཡ། དྲི་བ་དེ་ཡང་ད་ལྟ་ལ་ཞོག་དྲི་བ་དེ་ཡང་མི་མང་པོ་གིས་ཨ་ནི་ཅོ་བུ་ཅུང་ནུ་དྲི་བ་ཀ་མེན་ལ་སྤྲད་ཤི་ར་ངས་མཐོང་སི་ར། When you guys will marry ལ་ཤི་ད་དྲི་བ་དེ་ལན་ལྷོད་ལྷོད་བཞིན་རྒྱག་ཡིན་དུས་ཚོད་མང་པོ་ཡོད། When will you guys marry ལ་ཆང་ས་ག་དུས་རྒྱག་ཡིན་པས་ལ་ཤི། སྤྱི་བཏང་ག་ལ་བ་ན་ང་ཚོ་གི་སྤྱི་ཚོགས་ནང་བསྡད་པའི་སྐབས་ལ་རེད་བ། བུ་དང་བུ་མོ་གཅིག་སྤྱི་ཚོགས་ནང་བསྡད་པའི་སྐབས་ལ། རྒྱུན་རིང་པོ་མཉམ་དུ་བསྡད་ཨ་ནི་ག་ལ་བ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ལ་བ་དང་སྤྱི་ཚོགས་ཀྱི་ང་ཚོ་སོ་སའི་ཊི་གཅིག་གི་གཅིག་འགྲོ་སྟངས་དང་སྤྱི་ཚོགས་བུ་ཞིག་དང་བུ་མོ་ཞིག་མཉམ་དུ་བསྡད་རྒྱུན་རིང་པོ་བསྡད་པ་ཡིན་ན། མི་མང་པོ་ཞིག་མཐོང་སྟངས་སྙིང་རྗེ་མོ་མཐོང་མ་རེད། དམིགས་བསལ་རྒྱ་གར་སྤྱི་ཚོགས་ནང་འགྲོ་ན་ད་ཡོད་འདུག་ཅེས་ར་དང་ག་ལ་རེད། སོ་ཨ་ནི་ཆང་ས་རྒྱག་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་རེད། ད་ཡིན་ནའི་ང་རང་བསམ་ཚུལ་ལ་ཡོད་དེ་ར། ང་རང་བསམ་ཚུལ་ག་ཡིན་ན། གལ་སྲིད་བུ་ཞིག་དང་བུ་མོ་ཅིག་གཉིས་ཀ་མཉམ་དུ་བསྡད་ཀྱི་ཡོད་བྱས་ར། གཉིས་ཀ་ལ་ཕར་ཚུར་འདི་ག་ལ་བ་རེད་རེ་སི་པེག་དང་ཡིད་ཆེས་ཡོད་པ་ཡིན་ན་ར། ཆང་ས་རེད་འདི་ག་ལ་ན་ཌོ་ཀུ་མེན་ཊི་སྒང་ལ་ཤོག་གུ་ཅིག་སྒང་བྲིས་ཀྱི་འགྲོ་རེད་ད། ཤོག་གུ་དེ་རེད་ཝེ་ལུ་ཡོད་མ་རེད། ར། བྱས་ཙང་ཡིན་ན་ཡང་ད་ང་ཚོས་ཀྱི་སོ་སའི་ཊི་ལ་ཡང་ལྟ་དགོས་རེད་དེ་ལྟ་དགོས་རེད། ད་ལྟ་དུས་གོ་དེ་སོ་སོ་སོ་སའི་ཊི་ནང་ལོགས་ལ་སོ་སོ་གི་སྤུན་ཀྱག་ལས་སི་སྤུན་ཀྱག་ཡི་ཡོད་རེད་ར། མོ་ག་ཅིག་སྤུན་ཀྱག་ཡོད་རེད་ངའི་སྤུན་ཀྱག་ཡོད་ད་ཁོང་ཚོ་ལ་ཡང་ལྟ་དགོས་ར་དེ། བྱས་ཙང་ཆང་ས་རྒྱག་དེ་གལ་ཆེན་པོ་ཆགས་དགོས་རེད། ད་ཆང་ས་ག་དུས་རྒྱག་ཡིན་ལས་ཀྱང་ག་དུས་རྒྱག་ཡིན་དེ་ག་རེ་བྱེད་དགོས་ག་རེ་བསམ་སོང་ན་ངས་ལོག་ཌའུན་ཚར་ནས། ལོག་ཌའུན་ཚར་ནས་ཨ་ནི་ང་གཉིས་ད་ཆང་ས་རྒྱག་གི་འཆར་གཞི་ཡོད། འདི་ག་ལ་ཡང་ཁོང་ཚོ་ལ་ཨ་ནི་སར་པ་རའི་སི་ཅིག་ཡོད་ར། ཨ་ནི་སར་པ་རའི་སི་འདི་ག་ནང་ཨ་ནི་པད་མ་གི་ད་ལྟ་ལ་ཤ་བ་ད་གས་མ་སར་པ་རའི་སི་ཤ་མ། ད་མ་ལ་ལས་ཅོ། མ་ལ་ལ། ཚོ་ཤེས་ལ་ལ་ལ། ཨ་ནི་པད་མ་གི་པད་མ་དེ་ད་པད་མ་བསྡད་ས་གི་ས་ཆ་ད་མི་ཚེ་ག་ལ་མོ་རང་གི་པུ་རང་ཆུ་ར། ད་འོ་ཡུལ་ལ་འགྲོ་ནས་ཨ་ནི་ང་གཉིས་ཆང་ས་རྒྱག་གི་འཆར་གཞི་ཅིག་ཡོད་ར། མོ་རང་སྤུན་ཀྱག་ཨ་ཁུ་དང་དེ་འདྲ་ཡོད་ར། ཕ་གི་ལ་ཡུལ་ལ་ཨ་ནི་ཡུལ་དཔེ་མི་སྲིད་སྐྱིད་པོ་དཔེ་ས་ཆ་དཔེ་མི་སྲིད་སྐྱིད་པོ་རེད་ཡོ། ད་ལོག་ཌའུན་ཚར་ནས་མ་གཏོགས་ནི་ཕལ་ཆེར་ཁག་པོ་ཆགས་རེད་ལ་ནི་ཞུས། ཚང་མ་ལ་བཟོད་གསོལ་གནང་རོགས་གནང་ལ་ནི་ཞུས། ཚང་མ་སྒུག་ནས་བསྡད་རོགས་གནང་ལ། ཚང་མ་སྒུག་ནས་བསྡད་རོགས་གནང་ལ་ད། པེ་ཤེན་སི་པེ་ཤེན་སི་དགོས་རེད་ཟེར་ད། ད་ལྟ་གྲ་སྐྱིད་པོ་དེ་རེད་རྒན་ལ་སོ་སོ་ནང་མི་འདི་འཛོམས་འཛོམས་བྱེད་ཡོད་དེ་མ་ཤེས་ཡོད་དེ་རྒན་ལ་ཁ་ལག་ཆུ་རིས་ཟེར་འདི། ལག་ཤེས་རིས་མེད་པ་བྱེད་ད་ད། སྤུན་ཀྱག་ཚང་མ་མཉམ་དུ་འཛོམས་ར། ཐབས་ཆུང་ཆུང་མེད་ཚ་བོ་རུ། འོ་འོ་འདི་བྱས་ཡིན། ཨ་ཡ། ད་འདི་ལོག་ཌའུན་ཚར་ན་མ་གཏོགས་ཡོད་མ་རེད། ག་དུས་མི་ཧ་གོ་མ་རེད་ཅེ། ཨ་ནི་ཡ་ནེག་སི་དྲི་བ་ཡ་འགྲོ་འགྲོ་རེད་ཤག་ཧའོ་མེ་ད་ངའི་དྲི་བ་འདི་ཚང་མ་ཡ་ཁོང་ཚོ་ཧ་གོ་མ་རེད། ད་ངས་ད་ལྟ་ཡ་ང་རང་འདིར་ད་ཨོན་ད་སི་པོཊ་ང་རང་གི་དྲི་བ་བཟོས་ནས་བཞག་ཡ། འོ་འདིར་ད་ཡ་ད་ཁོང་ཚོ་ཡ་ངས་ད་དྲི་བ་འདི་པ་རའི་ཝེ་ཊི་བསྐུར་ཡ་ཡིན་ད་ལན་པ། ཨ་ནི་འོ་འགྲིག་རེད་ལ་ཟེར་ཡ། ཡང་འོ་རེད་རེད། འོ་ཕྱིན་ད་ལྟ་ལན་ཅུང་ཅུང་ནུས་ཡིན་ལན་ང་ཨེ་འདྲ་རུ་ཨེག་སི་པེག་སྐོར་ཕྱིན་མེད། ད་ལན་ཨོན་ད་སི་པོཊ་ལན་དཔེ་ཡག་པོ་རྒྱག་ཟེར་ཡ། ག་ལ་བར་ད་ཅིག་ཡ་ཚང་མ་ཁ་ནས་ག་རེ་བསམ་པ་དེ་བསམ་རྒྱུ་དེ་ལབ་པས་ཅིག་ད་འོ་རེད་འགྲོ་ཡ། ཨ་ནི་ག་ལ་བར་ཨ་ནི་ཐམ་སི་ཨབ་ལབ་ཡ་ར། ངའི་ཆེ་ནལ་ལ་ལྟ་དེ་གའི་ཚང་མ་ཁོང་ཚོ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་ཞེས། इस बात पे ठीक है करना ज़रूरी। སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་མོ། ད་ལྟ་ལྟ་དེ་ན་ཨ་ནི་ངའི་ཆེ་ནལ་ལ་ལྟ་ཚར་ལྟད་མོ་ཚར་རོགས། ད་ནི་བྱེད་དེ་གཉིས་ལྷག་ཡོད་ཚར་བ་ད་ཨ་ནི་སབ་སི་ཀ་རའིབ་བྱེད་མ། ད་ནི་ཁོང་ཚོ་ཆེ་ནལ་ལ་ད་དུང་འདི་ལ་མང་ལྟ་ངེས་ཁྲོད་ན་ཁིའུ་ཨེན་ཨེ་འདི་ཚོ་ཡོད་རེད་ཡ། འདི་ག་ལ་ལབ་ལའིབ་སྐོར་ཁོ་རང་གཉིས་ཡང་ག་འདྲས་ཐུག་རེད་འདི་ཚང་མ་ཡོད་རེད་ཡ། ལྟ་ལ་ན་ལྟ་ན་ཡག་པོ་ཡོད་རེད་ཡ། ཨ་ནི་སབ་སི་ཀ་རའིབ་ལྟ་ཅིག་མ་འདུག་སབ་སི་ཀ་རའིབ་བྱེད་རོགས་བྱེད་ཁོ་རང་གཉིས་ལ། ཨོ་ཁེ། ད་ངས་ང་རང་ཡི་སྐད་ཆ་མང་པོ་ཆགས་སོང་། ང་རང་ཚོ་ཁིའུ་ཨེན་ཨེ་འགྲོ་ཆ་ཡ་ཅོ་ཡ། ཨ་ནི། Next, how many kids you want? How many kids you want? ཀིཌ་སི་ལབ་ན་ཡོད་བ། ག་ལབ་རེད་སྤྱིར་བཏང་། ང་སྤྱི་ཚོགས་ནང་ལ་མཐོང་གི་འདུག་ར། སྤྱི་ཚོགས་ནང་ལ་ཕ་མ་ག་ལབ་རེད། སྤུ་གུ་དེ་ཚོ་ད་ང་ཚོ་ཧ་གོ་ར་སོ་སོ། ད་ལྟ་བར་དུ་ག་ལབ་ང་ཚོ་ཨ་མའི་ཁོག་པ་ནས་མར་སྐྱེས་ནས་བྱས་ནས་ཌོག་རང་ཆེན་པོ་ཆགས་ཀྱི་མ་ར། སྤུ་གུ་ནི་ཆེ་གོ་ར། སྤུ་གུ་གི་ད་བྱམས་སྐྱོང་བྱེད་གོ་རེད། ང་ཚོ་ཡ་འཚར་ལོངས་བྱེད་གོ་ན་ཤ་ཕ་མ་ཚོ་རྒས་འཁོགས་ཆགས་གོ་ར། ད་ཁ་ཤས་སྤུ་གུ་ཁ་ཤས་ཀྱིས་སྙིང་རྗེ་ཕ་མ་ལ་ཇི་ལྟར་ལྟ་ན་ལྟ་ར། ང་ཚོ་ད་ལྟ་སྤུ་གུ་མི་དགོས་ལབ་ན་སྤུ་གུ་དགོས་ཡ་མེད་མི་འདུག་ལབ་ནས་འགྲིག་ས་རེད་བསམ་གྱི་འདུག་ར། ཡང་སོ་སོ་རྗེས་མ་མ་འོངས་པ་ཡང་རྒས་འཁོགས་ཆགས་དུས་ལྟ་མཁན་མེད་པ་ཡིན་ན་ར། རྒས་འཁོགས་ཆགས་སོང་ང་གཉིས་ཀ་རྒས་འཁོགས་ཆགས་ན་ལྟ་མཁན་མེད་པ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་ར། ང་ཚོ་འཛམ་བུ་གླིང་ལ་འདི་ར། འཁོར་བ་ལ་ཡི་ད། ཁ་ལོ་ད་སྐྱེ་བའི་རྗེས་ལ་ཆེ་ར་ད་ཆེ་དེ་གལ་སྲིད། ང་ཡིན་ལ་ཤི་བ་ཡིན་ན་པད་མ་གཅིག་པོ་ལྷག་གི་ར། ཡང་སྤུ་གུ་མེད་པ་ན་ལྟ་མཁན་རག་གི་མ་ར། མི་གཞན་པ་ནི་ལྟ་གི་མ་ར་ཡང་། འོ་དེ་དུས་ལ་དཀའ་ངལ་འཕྲད་སྲིད་པ་ར། དེ་དུས་སྤུ་གུ་ཡོད་ན་ལྟ་གི་ར་ཡང་། སོ་ད་སྤུ་གུ་ཡོད་ན་བསམ་གི་འདུག་ར། ཡིན་ནའི་ད་གནས་སྟངས་མང་པོ་ཅིག་ལྟ་ནས་ང་ཚོ་སྤུ་གུ་མེད་ན་བསམ་གི་འདུག་ར། ད་སྤུ་གུ་ཡོད་ན་སྤུ་གུ་གཅིག One, only one. ཡང་གཉིས་དགོས་ཡང་སྤུན་ཀྱག་ཁོ་ལ་སྤུན་ཀྱག་གཅིག་དགོས་ར་ཡང་གཉིས་ཆགས་ར་ཡང་། ཨོ་ཁོ་གཉིས་ལ་ཡང་གཅིག་ཡང་ལྟ་མཁན་གཅིག་དགོས་གསུམ་ཆགས་ར་ཨ་ནི་མང་པོ་ཆགས་ན་ཡག་མི་འདུག་གེ་རན་ཊི་ཡོད་མ་རེད་ད། ད་ང་རང་འཆར་གཞི་འགྲོ་ད་གཅིག་འགྲོ་དེ་རེད། འཆར་གཞི་ད་གཅིག་ཡོད་ན་ད་ཡག་པོ་ར་སོ་སོ་ག་དེ་རི་ལེ་ཤན་བོན་དེ་ཡག་པོ་ཆགས་འགྲོ་ར་ཡ། ཡོད་ན་རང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 ་འགྲོ་ཞིག་ཏོ་ཡ་ཁྱེད་ཚོ་ཅིག་མཐོང་གི་ད་ཅིག་རང་འོ་དེ་ད་བུ་བཟོས་ཡོད་ན་གཅིག་འགྲོ་ཅིག་བཟོས་རེད་ཡ། དེ་དང་གི་ད་ར། གཟུགས་པོ་ལྟ་གི་ཆོག་གཟུགས་པོ་ལྟ་གི་དེ་ཆོག་གཟུགས་པོ་ལྟ་གི་དེ་ཆོག་རེད་ཨང་། ད་ང་འགྲོ་ཡིན་ན་ཡ་བུ་གཉིས་དགོས་ལས་ཅག कुछ भी। कुछ भी। ཐམ་ནེལ་ལ་བཞག་ཡིན་ན་ཧའོ་མེ་ནི་དུས་ཡིན་ཤག་ཐམ་ནེལ་དུས་བསྟན་ད་ར། ཨ་ཅི་དེ། བུ་གཉིས། ཨ་འདྲ་ར། ཐམ་ནེལ་དུས་ཡིན་བཞག་ཡིན་ད་ར། ཨ་གང་ཡིན་བྱས་ཅག How many kids do I want ལས་ཅག་ང་ད་གཉིས། ཁ་ཅིག་ན་ཡང་སེ་ཕ་ཊི་པར་པོ་སི་ག་རེ་ཡིན་ན་ཡང་གཅིག་ལ་ན་ཚ་བྱུང་ན་ཡང་ལམ་སང་གཉིས་པ་འདི་དགོས་ར་ཡ། ཡིན་ནའང་། The next དྲི་བ། དྲི་བ་འདི། Any tips for new YouTuber including me? ད། Any tips for new YouTuber? ག་ལ་ངས་གྲོགས་སུ་ན། Just like including me ད་ང་ཡི་ཡུ་ཊུབ་པར་གསར་རེད། ཁོང་ཚོ་འདྲ། ག་ལ་ངས་གྲོགས་དེ་ན་ཡུ་ཊུབ་པར་ད་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བརྙན་ཐུང་བཟོ་མཁན་མང་པོ་ཆགས་ཀྱི་འདུག་ར། ཨ་ནི་བརྙན་ཐུང་མང་པོ་ཆགས་འདུག་བརྙན་ཐུང་བཟོ་མཁན་མང་པོ་ཆགས་འདུག་གོ་འདུག་ཁོང་ཚོ་ལ་ག་རེ་ལབ་མཁན་གྲོགས་དེ་ར་ད་ང་རང་ཡང་ཉམས་མྱོང་ཞུ་ཡོད་ལ་ནི་ད་ང་ཚོའི་ཚ་བ་འགོ་བཙུགས་ས་སུ་ར་ལོག་ཌའུན་བར་ར་འགོ་བཙུགས་རྒྱུ་ར། ག་ལ་ངས་གྲོགས་ལབ་ན་ར་བ། ཁྱེད་རང་ཚོ་བརྙན་ཐུང་བཟོས་པའི་སྐབས་ལ་མི་འདས། ག་ལོ་རི་སར་ཆི་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ཡང་གང་བྱུང་མང་བྱུང་ལབ་བསྡད་ན་ཡག་པོ་མ་རེད། ཚང་མ་ཨ་ནི་མི་གཞན་པ་ལ་ཕོག་སྲིད་པ་ར་ར། སོ་མི་གཞན་པ་ལ་མ་ཕོག་པའི་ཐོག་ནས་ར་ཨ་ནི་སོ་སོའི་གི་མི་ནས་སོ་སོའི་ངག་ནས་ཡང་ཨ་ནི་ད་ཨེན་ཊར་ཊེན་བྱེད་ར། ཨེན་ཊར་ཊེན་བྱེད་ཨ་ནི་ད་གཉིས་ཡོད་ད། ཨེན་ཊར་ཊེན་བྱེད་མཁན་སོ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 ་ཡང་སེམས་པ་སྐྱིད་པོ་བྱས་ཆོག་དེ་ཡང་སབ་སི་ཀ་རའི་བར་དེ་འདྲ་ལྟ་མ་དགོས་སོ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 ་སྐྱིད་པོ་བྱས་ཆོག་དེ་ཡང་བརྙན་ཐུང་བཟོ་མཁན་ཅིག་ཡོད་རེད་ར། གཅིག་ག་རེ་ན་ང་ཚོས་ག་ལ་འོ་རེད། སབ་སི་ཀ་རའི་བར་དོན་དག་ཡང་བརྙན་ཐུང་བཟོ་མཁན་དེ་འདྲ་ཡོད་སྲིད་པ་རེད་ད། ཡང་ང་ཚོས་ད་ཅི་ད་ལབ་ན་འགྲིག་གོ་ང་ཚོའི་སབ་སི་ཀ་རའི་བར་དགོས་ལབ་འོ་ར་ཡ། དེ་འདྲ་གཅིག་རེད་ད། གཅིག་བྱས་ར། གཅིག་དེ་ག་ལ་ན་འདི་སོ་སོ་མི་འདི་པེ་ཤན་དགོས་རེད། པེ་ཤན་ཡ་པེ་ཤན་མེད་པ་ཡིན་ན་ཡོང་མ་རེད། སབ་སི་ཀ་རའི་བར་ལོང་ཡ་ཅན་པོ་ཉོ་གོ་ལ་ལ་ནི་ཉོབ་བསྡད་ཡ་ཡིན་མ་གཏོགས་སོ་སོའི་སེམས་ཤུགས་དེ་དགོས་རེད། སེམས་ཤུགས་དེ་ཡོད་པ་ཡིན་ན་ར་ཨ་ནི་ལས་ཀ་འགྲུབ་ཀྱི་རེད། པེ་ཤན་དེ་ཡོད་པ་ཡིན་ན་ལས་ཀ་འགྲུབ་ཀྱི་རེད། ག་ནི་མ་སྔ་མ་ཅིག་མ་འགྲུབ་ཀྱི་རེད། ག་ན་ན་ང་ཚོ་ཡང་གཅིག་གཉིས་གསུམ་10་20་ནས་འགོ་བཙུགས་ཀྱི་ར་སབ་སི་ཀ་རའི་བར་ར། སོ་སེམས་ཤུགས་མ་ཆག་ནས་ཨ་ནི་སེམས་ཤུགས་མ་ཆག་ནས་ད་སེམས་ཤུགས་མ་ཆག་ནས་འགོ་ར་ཨ་ནི་བརྙན་ཐུང་བཟོས་ནས་དཔེ་མི་སྲིད་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ད་སྤྱིར་བཏང་ནས་ད་ང་ཡུ་ཊུབ་ནང་པོ་ལི་སི་མང་པོ་དང་སབ་སི་ཀ་རའི་བར་འདི་གམ་ལོང་བ་འདི་གམ་འདི་གམ་ལ་ད་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་བཟོས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། གཅིག་བྱས་ར་གཉིས་བྱས་ར་དེ་ནས་འཚེར་སྣང་བྱས་རེད་ངོ་ཚ་འཚེར་སྣང་བྱས་ཏེ་ཡོད་པ་ཡིན་ན་ར་ཨ་ནི་ཡུ་ཊུབ་བཟོས་ཏེ་ངོ་ཚ་འཚེར་སྣང་བྱས་པ་ཡིན་ན་ར་ཨ་ནི་ཁྱེད་རང་དཀའ་པོ་ཆགས་རེད། ག་ན་ན་ཀེམ་ར་མདུན་ལ་ཐོན་དགོས་ར། ཀེམ་ར་མདུན་ལ་ཐོན་ཡ་དེ་ལས་སླ་ཡོད་མ་རེད་ར། ཀེམ་ར་མདུན་ལ་ཐོན་དུས་གོ་དུས་ངོ་ཚ་བོ་བྱས་ན་འཚེར་སྣང་འདྲ་བོ་བྱས་དེ་འདྲ་བྱས་ན་ཕར་ཕྱོགས་མི་གཞན་པ་དེ་ཚོ་ག་རེ་ལབ་ཀྱི་རེད་ལབ་ནས་ར་བསམ་ནས་བསྡད་པ་ཡིན་ན་ཅི་ཡོང་གི་མ་རེད། ཁག་པོ་ཆགས་ད་ཁྱེད་རང་ཡུ་ཊུབ་བྱས་ནས་ཡོང་གི་མ་རེད། གསུམ་བྱས་ར། དེ་ནས་ཕའི་ནལ་དེ་ག་རེ་ཡིན་ན། ད་དེ་ཡིན་ལ། ཕའི་ནལ་ད་དེ་ཟིན་པོ་ཆགས། ག་མར་ག་མར་ལ་དེ་ལ་ད། ཕའི་ནལ་དེ་ག་ལབ་ན་ཡ་ཁྱེད་རང་གི་ཡུ་ཊུབ་ཆེ་ནལ་བཟོས་ཚར་བའི་རྗེས་ལ་ཁྱེད་རང་གི་བརྙན་ཐུང་བཟོས་ཚར་བའི་རྗེས་ལ་ཁྱེད་རང་ལ་ནི་ཇ་ཇི་མེན་ཊི་བྱེད་མཁན་རེད་བ། ཁྱེད་རང་ལ་ཀ་མེན་ཊི་སྡུག་ཅག་བྲིས་མཁན་ཁྱེད་རང་ལ་ནི་ད་སྤྱིར་བཏང་ནས་ཡག་པོ་ལབ་མཁན་དེ་ཡོད་རེད་བ། སོ་ཀ་མེན་ཊི་བྲིས་མཁན་དེ་འདྲ་ཡོད་རེད། གསུངས་སུ་ཡོད་རེད། སྡུག་ཅག་སྡུག་ཅག་དེ་འདྲ་བྲིས་མཁན་ཡོད་རེད་བ། པད་མ་ང་གཉིས་ལ་ད་སྡུག་སྡུག་སྡུག་ཅག་བྲིས་མཁན་ཡོད་རེད་ད། ཡིན་ན་ཡང་དེ་ཚོ་ལ་མ་ལྟ་བ་བྱས་ཕྱོགས་གཞན་པ་ཁྱེད་རང་ལ་དགའ་མཁན་ག་ཚོད་འདུག་དགའ་མཁན་རེད་བ། ལའིཀ་བྱེད་མཁན་རེད་བ། ཀ་མེན་ཊི་སྙིང་རྗེ་མོ་བྲིས་མཁན་དེ་འདྲ་ག་ཚོད་འདུག་ཁོང་ཚོ་བརྩིས་ན་རེད་བ། ཨིན་དེ་རོ་དེ། མཛུ་གུ་གཅིག་དང་མཛུ་གུ་20་འདུག་ད། རེད་བ། ད་མཛུ་གུ་ལ་འགྲིག་མ་གཟུགས་པོ་ནང་ལ་ཀ་མེན་ཊི་ག་ལ་བ་རེད། ང་ཚོ་ཡི་སྐྲ་གཅིག་སྐྲ་དཀར་པོ་གཅིག་དང་སྐྲ་ནག་པོ་མང་པོ་དང་འོ་དེ་རེད་བ་ད། གཅིག་རེ་ཟུང་ཞིག་གིས་ཁྱེད་རང་ལ་སྡུག་ཅག་ལབ་ཡོད་རེད་བ། ཡིན་མང་པོ་ཅིག་ཁྱེད་རང་ལ་དགའ་མཁན་ཡོད་རེད། སོ་ཁྱེད་རང་མི་གཅིག་ལ་ལྟ་ནས་ར་མི་སྡུག་ཅག་གཅིག་ལ་ལྟ་ནས་མི་གཞན་པ་ཚང་མ་ལ་ངོ་ནག་པོ་སྟོན་ནས་དེ་མི་འགྲིག་མ་ར། སེམས་པ་སྐྱོ་མེད་པ་ཡིན་ན་འགྲིག་མ་ར། སོ་སོ་ཡག་མ་བྱེད། ཁོང་ཚོ་ལ་ཡག་མ་བྱེད་ལབ་ནས་ཞུ་ཡིན་ར། ཡག་བྱེད་ན་ང་ཚོ་བཙོག་པ་ལག་པ་འཆང་བ་དང་གཅིག་པ་གཅིག་རྐྱང་རེད། མ་ཁ་རུ་སོ་སོ་ལ་ར་བ་ཡག་མ་བྱེད་བྱེད་ཨ་ནི་པེ་ཤན་བྱེད་ར་བ་སེམས་ཤུགས་བྱེད་ནས་ནི་བརྙན་ཐུང་ནས་བཟོས་ན་ཨ་ནི་ཁྱེད་རང་ལ་ཕིའུ་ཅར་ལ་སག་སེ་སི་ཡོང་གི་རེད་ལབ་ནས་ཞུ་ཡ་ཡིན། ཁོ་ཚོས་ཟེར། ད་ལ་སི་ཊི་དྲི་བ། ཁྱེད་རང་ཚོ་ཨི་ཚེ་རིང་ག་འདྲ་མཐོང་གི་འདུག་ལབ་ཅེ། རྫུན་མ་ལས། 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 ཅོང་ལ་ཡི་ཨ་འདི་ཡ། ལ་ད་འདྲི་བར་འདུག་ལབ་ཅེ། ཨི་ཚེ་རིང་། དཔེ་ཡག་པོ་འདུག་ཞལ་ལག་ཡག་པོ་བཟོས་འདུག་ཚང་མ་ལ་ཨི་ཚེ་རིང་ག་གི་སྐད་ཝོ་ཀལ་བརྗོད་ར་འོ་དེ་ཡོད་ན་དཔེ་ཡག་པོ་རེད་ས། ང་ཡ། སྐད་ཤུགས་འདི་སྐད་ཤུགས་འདི། ད་ལྟ་དེ་འོ་མང་ཆེ་མའིག་ད་བེད་སྤྱོད་བྱེད་ཀྱི་མེད་ཨ། ཡིན་ནའི་སྐད་དེ་ཁོ་རང་འདྲ་རང་ཡིན་ས། ཨ་མ་ང་རང་ཚོ་ཨ་མ་དང་ཨ་མ་སྤུན་ཀྱག་འདི་སྐད་དེ་ག་ལ་ལའུ་ཌི་ཀི་ལི་ཡར་ད་འདི། कुछ भी। कुछ भी। ར་ཡ་འོ་ཆེ་ཡ། ཨ་འདི་རེད། ཨ་ནི་དུས་ཕྱིན་ནས་ད་ད་རིང་གི་དྲི་བ་དྲིས་ལན་གྱི་སེག་ཤན་འདི་བི་ད་ཨ་ནི་ག་ལ་ཊི་བེ་ཊན་ཀ་པལ་ པད་མ་ལགས་ཨེན་བུ་ཆུང་ནོར་བུ་ལགས་ལ་ཨ་ནི་ད་རིང་འདི་འདུག་བྱས་ནས་ཨ་ནི་ཀོན་ཀླུ་ཌི་བྱས་ཡིན། ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད། ད་ལྟ་འདི་ཡག་པོ་དཔེ་ཡོད་རེད། ཁྱེད་རང་ཚོ་ཀ་པལ་གཞན་པ་འདི་ཚོ་ལ་ཊིབ་སི་འདུག་ད་ཡུ་ཊུབ་པར་དང་ཚང་མ་ལ་ཡོད་རེད། ཨ་ནི་འདི་སོང་ཙང་ཤེར་གང་མང་མང་བྱེད་རོགས་གནང་ལབ་ཡ། ཨ་ནི་འདུག་བྱས་ནས་ངེད་ཀྱི་བརྙན་ཐུང་འདི་ཙམ་བྱས་ཡིན། ཨ་ནི་do ག་ལབ་དགོས་རེད། Do ག་ལབ་དགོས་རེད། Like, share and subscribe བྱེད་རོགས་གྱིས། ཁོ་རང་ཚོ་གི་ཆེ་ནལ་ལ་བུ་ཆུང་ནོར་བུ་ལ། ཨ་ནི་ངས་ཅིག་ད་ཆེ་ནལ་ཅིག་ཇི་ཙམ་ཡིན་གྱི་རེད། སབ་སི་ཀ་རའིབ་ཁྱེད་ཚོས་བྱེད་མེད་ན་ང་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨི་ཅི་རེ་ཆེ་ནལ་ལ་ཨ་ནི་བུ་ཆུང་ནོར་བུ་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། Bye bye. Bye bye. Bye bye. Bye. Take care. Peace out. See ya. Peace. Bye bye. Bye.